སྡོམ་གསུམ་རལ་པའི་དྲིས་ལན་བཤད་པ་ལ། ད་འདི་དྲི་བ་དང་པོ་དེ། དྲིས་པའི་གཞི་དེ་སྡོམ་གསུམ་རལ་པའི་ནང་ལ། ཉན་ཐོས་སྡོམ་པ་རྣམ་རིག་མིན་ཟེར་འདི་ལ་དྲི་བ་བཏང་བ་རེད། དྲི་བ་བཏང་ས་དེ། བྱས་ཙང་སྡོམ་གསུམ་གྱི་རྩ་བ་དེ་ཚོ་ཡོད་ན་ཡང་ཡག་པོ་ཡོད་ས་རེད། གང་ལྟར་དེའི་དྲི་བ་དང་པོ་དེ་བཏང་ས་སྡོམ་གསུམ་ནང་གི་ཚིག་ཉན་ཐོས་སྡོམ་པ་རྣམ་རིག་མིན་ཟེར་ཏེ་དེའི་སྟེང་དུ་དྲི་བ་དེ་བཏང་བ་རེད། ད་འདི། དེ་དྲི་བ་དེ་བཏང་ཡོང་དུས་གང་ལ་པཎ་ཆེན་ཤཱཀྱ་ཐུབ་པ་ཁོ་རང་གིས་གསུངས་འདུག་ཨ་ནི་དོན་ཚན་གཉིས་ཀྱི་ཐོག་ནས་དྲི་དགོས་པའི་བསམ་བློ་ཅིག་འཁོར་གྱི་འདུག་ལ། ཨ་ནི་དྲི་བ་དེའི་ལན་དངོས་བཤད་ཀྱི་ཡིན་ཟེར་གཉིས་བཤད་ཀྱི་འདུག་བྱས་ཙང་པཎ་ཆེན་ཤཱཀྱ་གི་དྲི་བ་དེའི་ལན་དེ། པཎ་ཆེན་ཤཱཀྱ་གི་འདི་ད་ལྟ་དེ་བཀའ་འབུམ་ཀམ་པུ་ཊར་པར་མ་དེ་ན་ནི། དེ་ནས་ཆ་དང་བྱ་གཉིས་ལ་འདུག་དེ་ལྟ་ཡང་ཡག་པོ་ཡོད་རེད། ཨ་ནི་དྲིས་ལན་ད་ལྟ་ཡོད་པ་གཅིག་ནང་ན་གློ་བོ་མཁན་ཆེན་པའི་དྲིས་ལན་དེ་ཡོད་རེད། དེ་ཡོད་ན་ཡང་དཔེ་མཛོད་ན་ཡོད་ན་རེ་གཉིས་ཡོད་ན་གཡར་ན། ཨ་ནི་དེ་བ་ལྟ་གི་འདུག་བྱས་ན་ཡག་པོ་ཕལ་ཆེར་དཀོན་པོ་འདྲ་ཡོད་རེ་གཉིས་ཡོད་ཀྱི་རེད། དེ་སྡོམ་གསུམ། གློ་བོ་མཁན་ཆེན་པའི་སྡོམ་གསུམ་དྲིས་ལན་དེ་ཀུན་མཁྱེན་གྱི་སྡོམ་གསུམ་འཁྲུལ་སྤོང་གི་རྒྱན་འདྲ་བོ་ཡིན་གསུངས་འདུག་ཁོ་རང་གིས་འཁྲུལ་སྤོང་རྒྱན་ཟེར་མིང་བཏགས་ནས། གློ་བོ་མཁན་ཆེན་པ་ཡིན་རྒྱུ་ཤཱཀྱ་མཆོག་ལྡན་གྱི་སློབ་མ་རེད། ཀུན་མཁྱེན་རྩ་ནས་ཆོས་རྩ་ནས་ཞུས་མྱོང་ཡོད་མ་རེད་དེ། གྲུབ་མཐའ་དེ་རང་བཞིན་གྱིས་ཀུན་མཁྱེན་གྱི་རྗེས་སུ་འཇུག་འགྲོ་མཁན་ཅིག་རེད། བླ་མ་དེ་པཎ་ཆེན་ཤཱཀྱ་ཡིན་ན་ཡང་ཁོ་རང་གི་དད་མོས་དང་གྲུབ་མཐའ་རྗེས་སུ་འཇུག་ས་འདྲ་བོ་དེ་ཀུན་མཁྱེན་གྱི་རྗེས་སུ་འཇུག་པ་རེད། བྱས་ཙང་ཀུན་མཁྱེན་གྱི་སྡོམ་གསུམ་འཁྲུལ་སྤོང་བརྩམས་པ་ཡིན་དུས་གློ་བོ་མཁན་ཆེན་པས་གསུང་གི་འདུག་སྡོམ་གསུམ། པཎ་ཆེན་ཤཱཀྱ་གི་སྡོམ་གསུམ་ལ་ལན་སྤྲད་མཁན་མང་པོ་བྱུང་འདུག་སྟེ། ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་ཀུན་མཁྱེན་གྱིས་མཛད་པའི་སྡོམ་གསུམ་དྲིས་ལན་དེ་རེད་ཤག་གསུངས་འདུག་ད་དེ་ནང་ལ་ལུང་གི་ཁ་སྐོང་བྱེད་དགོས་ཁ་ཤས་ཤིག་འདུག་ཨ་ནི་བྱས་ཙང་ལུང་དེ་ཚོ་ཁ་གསབ་བྱས་མི་ཁོང་གི་དྲིས་ལན་ཅིག་སྡོམ་གསུམ་དྲིས་ལན་ལུང་ཚད་མ་ཟེར་དེ་བརྩམས་པ་རེད། དེའི་ནང་ལ་འདིའི་སྐབས་སུ་མཁོ་ཡག་གི་ལུང་ཕལ་ཆེར་ཤོག་གུ་བརྒྱད་ཙམ་ཅིག་འདུག་དེ་ནང་ནས་ལུང་རྐྱང་རྐྱང་རེད། ད་དེ་ཉན་ཐོས་སྡོམ་པ་ལ་རིག་བྱེད་ཀྱི་དང་རིག་བྱེད་མ་ཡིན་པའི་གཟུགས་གཉིས་ཡོད་པའི་སྒྲུབ་བྱེད་དྲངས་པ་རྐྱང་རྐྱང་རེད། ད་པཎ་ཆེན་ཤཱཀྱ་གསུང་དུས། ཉན་ཐོས་སྡོམ་གསུམ་གྱི་ནང་ལ་ཉན་ཐོས་སྡོམ་པ་རྣམ་རིག་མིན་ཟེར་བ་དེ་ལ་དྲི་བ་གཅིག་མ་བཏང་རང་བཏང་རེད་ཟེར་བ་རེད། ག་རེ་ཟེར་ན། དྲི་དགོས་པའི་རྒྱུ་མཚན་ཡང་འདུག་ལ། མ་དྲིས་ན་སྐྱོན་འདུག་ཟེར་བ་རེད། ད་དྲི་དགོས་པའི་རྒྱུ་མཚན་གཙོ་ཆེ་ཤོས་ཀྱི་ཁོང་གིས་དེ་གསུངས་འདུག་ཉན་ཐོས་སྡོམ་པ་རྣམ་རིག་མིན་ཟེར་ལབ་དུས། ཉན་ཐོས་ཞེས་པའི་ཚིག་དེ་བྱེ་བྲག་སྨྲ་བ་ལ་ཡང་འཇུག་གི་རེད། མདོ་སྡེ་པ་ལ་ཡང་འཇུག་གི་ཡོད་པ་ཡིན་དུས། ཨ་ནི་མདོ་སྡེ་པའི་སྡོམ་པ་དེ་ཡང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་ནམ་སྙམ་པའི་འཁྲུལ་གཞི་ཡོང་གི་ཡོད་པ་ཡིན་དུས། ཨ་ནི་ཉན་ཐོས་སྡོམ་པ་རྣམ་རིག་མིན་ཟེར་བ་ལ་དྲི་བ་གཅིག་མ་བཏང་རང་བཏང་བྱུང་བ་རེད་ཟེར་བ་རེད། གཅིག་བྱས། ཨ་ནི་ལྷག་པར་དུ་ཉན་ཐོས་སྡོམ་པ་རྣམ་རིག་མིན་ཞེས་པའི་འགྲེལ་བ་བརྒྱབ་དུས་སྐབས་ལ། ཨ་ནི་སྡོམ་གསུམ་གྱི་ཁོང་གི་འགྲེལ་པ་བཞི་ལ། ཚད་ཐུབ་ཀྱི་འགྲེལ་ཆེན་བཞི་ཟེར་མིང་བཏགས་པ་རེད། སྡོམ་གསུམ་ལ་སྤྱིར་བཏང་ནས་འགྲེལ་བ་མང་པོ་འདུག་སྟེ། དེའི་ནང་ནས་སྐད་གྲགས་ཆེ་ཤོས་བཞི་ལ་ཚད་ཐུབ་ཀྱི་འགྲེལ་ཆེན་བཞི་ཟེར་མིང་བཏགས་པ་རེད། སྤོས་ཁང་པའི་འགྲེལ་པ་དེ་གཅིག་བྱས། ལྷ་བཙུན་བསམ་ཡས་པའི་འགྲེལ་པ་དེ་གཉིས་བྱས། དེ་ནས་གཞོན་ནུ་སེང་གེའི་འགྲེལ་པ་དེ་གསུམ་བྱས། དགའ་གདོང་པའི་འགྲེལ་པ་དེ་བཞི་ལ། དེ་ནས་ཚད་ཐུབ་ཀྱི་འགྲེལ་ཆེན་བཞི་ཟེར་བཏགས་པ་རེད། དེའི་ནང་ནས་ཁོང་གིས་གསུངས་དོན་ཉན་ཐོས་སྡོམ་པ་རྣམ་རིག་མིན་ཞེས་པ་ལ་འགྲེལ་བ་བརྒྱབ་དུས། ལྷ་བཙུན་བསམ་ཡས་པ་གིས་ཨ་ནི་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ལ་རིག་བྱེད་དང་རིག་བྱེད་མ་ཡིན་པའི་གཟུགས་གཉིས་ཀ་ཡོད་ཟེར་ནས་ཨ་ནི་འགྲེལ་བ་རྒྱག་གི་འདུག་ཟེར་བ་རེད། ད་འདི་འགྲེལ་བ་རྒྱབ་སྟངས་དེ་ཉན་ཐོས་སྡོམ་པ་རྣམ་རིག་མིན་ཞེས་པའི་འགྲེལ་བ་དེ་ཕོག་ཡོད་མ་རེད། བྱས་ཙང་དྲི་བ་དང་པོ་དེ་བཏང་དགོས་པའི་རྒྱུ་མཚན་གཅིག་འདི་ཡིན་ཟེར་བ་རེད། ཨ་ནི་སྤོས་ཁང་པ་གིས་ཁོང་གསུངས་འདུག་ཚད་ཐུབ་ཀྱི་འགྲེལ་ཆེན་ཞིག་སྤོས་ཁང་པ་གིས་སོ་ཐར་གྱི་སྡོམ་པ་སྐད་ཅིག་དང་པོ་དེ་རྣམ་པར་རིག་བྱེད་ཀྱི་གཟུགས། སོ་ཐར་གྱི་སྡོམ་པ་སྐད་ཅིག་གཉིས་པ་ཕན་ཆད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་ཟེར་བཤད་དགོས་པ་ཡིན་དུས། དེ་ཡང་དེ་ནི་ཉན་ཐོས་སྡོམ་པ་རྣམ་རིག་མིན་ཞེས་པའི་ལ་འགྲེལ་བ་མ་ཕོག་པ་རང་རེད་ཟེར་བ། དེ་ཙང་ད་གང་ལྟར་ཉན་ཐོས་སྡོམ་པ་རྣམ་རིག་མིན་ཞེས་པའི་སྐབས་སུ། ཉན་ཐོས་ཀྱི་སོ་ཐར་གྱི་སྡོམ་པ་དེ་ རིག་བྱེད་དང་རིག་བྱེད་མ་ཡིན་པའི་གཟུགས་གཉིས་ཀ་ཡོད་པར་ཁས་བླངས་ན་ཡང་སྐྱོན་ཡོད་པ། ཨ་ནི་ཉན་ཐོས་སྡོམ་པ་རྣམ་རིག་མིན་ཞེས་པའི་སྐབས་སུ། དེ་ནི་ཉན་ཐོས་སོ་ཐར་གྱི་སྡོམ་པ་དེ་སྐད་ཅིག་དང་པོ་རྣམ་པར་རིག་བྱེད་ཀྱི་གཟུགས། སྐད་ཅིག་གཉིས་པ་མན་ཆད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པར་ཁས་བླངས་ན། ཨ་ནི་སྐྱོན་ཡོད་པ་ཡིན་དུས། དེ་ལ་གནོད་བྱེད་བསྟན་ནས། ཨ་ནི་ད་ཉན་ཐོས་ཀྱི་སོ་ཐར་གྱི་སྡོམ་པ་ཡིན་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཁོ་ན་ཡིན་དགོས་པའི་ཤེས་བྱེད་ལུང་དང་རིགས་པ་གཉིས་ཤེས་དགོས་པ་ཡིན་དུས། དེའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་དྲི་བ་དང་པོ་དེ་གཏོང་དགོས་བྱུང་ཟེར་བ་རེད། ད་དེ་དྲིས་པའི་རྒྱུ་མཚན། ཨ་ནི་མ་དྲིས་ན་ཡང་སྐྱོན་འདུག་ཟེར་བ་རེད། ག་རེ་གཡུག་བཞག་པ་ཡིན་ན་སྐྱོན་འདུག་ག་རེ་ཟེར་ན། ཉན་ཐོས་སྡོམ་པ་རྣམ་རིག་མིན་ཟེར་དུས། འགྲེལ་པ་རྒྱབ་དུས་ཁ་ཤས་ཀྱིས་ཉན་ཐོས་ཀྱི་སྡོམ་པ་དེ་རྣམ་རིག་མིན་ཟེར་ན་སེམས་མ་ཡིན་པའི་སྡོམ་པ་རེད་ཟེར། རྣམ་རིག་མིན་ཟེར་དུས་དེ་རྣམ་རིག་མིན་ཟེར་ན་དེ་ཟེར་བ་རེད། ག་ཟེར་ཤེས་པ་མ་ཡིན་པའི་སྡོམ་པ་ལ་འགྲེལ་པ་རྒྱག་འདུག་ཟེར་བ་རེད། དེ་འགྲེལ་པ་རྒྱབ་སྟངས་དྲི་བ་མ་བཏང་ན་དེ་ནས་སྐྱོན་ཡོད་རེད། ག་རེ་ཟེར་ན་ཉན་ཐོས་སྡོམ་པ་རྣམ་རིག་མིན་ཟེར་བའི་འགྲེལ་པ་རྒྱབ་དུས་མཁས་པ་ཁ་ཤས་ཀྱིས་ཉན་ཐོས་སོ་ཐར་གྱི་སྡོམ་པ་དེ་རྣམ་རིག་མིན་ཏེ་ཤེས་པ་མ་ཡིན་པའི་སྡོམ་པ་རེད་ཟེར་ནས་འགྲེལ་པ་རྒྱག་གི་འདུག་དེ་ཡང་འགྲེལ་པ་མ་ཕོག་པ་རེད། ཨ་ནི་དེ་མུ་མཐུད་ནས་བཞག་ན་སྐྱོན་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་མཁས་པ་ཆེན་པོས་མཛད་པའི་བསྟན་བཅོས་དེ་ནི་གོ་རྒྱུ་ཞེ་དྲག་མེད་པའི་འཕྲོ་བརླག་འགྲོ་མཁན་ཡོད་པ་སྐྱོན་ཡང་ཡོད་པ་ཡིན་དུས་ཨ་ནི་མ་དྲིས་ན་སྐྱོན་ཡོད་རེད་ཟེར་བ་རེད། ད་ག་ནང་བཞིན་ཉན་ཐོས་སྡོམ་པ་རྣམ་རིག་མིན་ཞེས་པའི་སྐབས་སུ། དགའ་གདོང་པ་གིས་འགྲེལ་པ་རྒྱབ་དུས། རིག་བྱེད་མ་ཡིན་པའི་གཟུགས་དེ་གཙོ་ཆེ་བ་ཡིན་དུས་ཉན་ཐོས་སྡོམ་པ་རྣམ་རིག་མ་ཡིན་ཟེར་ནས་ཨ་ནི་གསུངས་པ་རེད་ཟེར་ནས་དེ་འགྲེལ་པ་བརྒྱབ་པ་རེད། དེ་ཡང་འགྲེལ་པ་ཕོག་མི་འདུག་བྱས་ཙང་མ་དྲིས་ན་སྐྱོན་འདི་སྐྱོན་ཅིག་རེད་ཟེར་བ་རེད། ད་ག་ནང་བཞིན་ཉན་ཐོས་སྡོམ་པ་རྣམ་རིག་མིན་ཞེས་པའི་ཉན་ཐོས་ཀྱི་སྡོམ་པ་དེ་ཉན་ཐོས་ཀྱི་གྲུབ་མཐའ་ལ། ཉན་ཐོས་ཀྱི་གྲུབ་མཐའ་བྱེ་བྲག་སྨྲ་བ་ལྟ་བུ་ལ་བཤད་དགོས་རྒྱུ་ཡིན་པ་ལ་ཁ་ཤས་མ་བཤད་ནས། ཉན་ཐོས་སྡོམ་པ་ལབ་དུས་ཉན་ཐོས་ཀྱི་ལུགས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་སོ་ཐར་གྱི་སྡོམ་པ་ཡིན་ཚད་ཐམས་ཅད་གནས་ཚུལ་ལ་གཟུགས་ཅན་ཡིན་པར་ཁྱབ་པ་ཁས་ལེན་མཁན་དགའ་གདོང་པ་ལྟ་བུ་ཡོང་གི་འདུག་དེའང་ཨ་ནི་འདིའི་གི་འགྲེལ་བ་དེ་མ་ཕོག་པ་ཡིན་དུས་ཨ་ནི་དྲི་བ་མ་བཏང་ན་སྐྱོན་ཡོད་རེད་ཟེར་བ་རེད། ཡང་མཁས་པ་ཁ་ཤས་ཀྱིས་བྱེ་བྲག་སྨྲ་བའི་ལུགས་ཀྱི་སྡོམ་པ་ཡིན་ན་གཟུགས་ཅན་ཡིན་པར་ཁྱབ་པར་འདོད་ཀྱི་འདུག་ཟེར་བ་རེད། ཁྱབ་པར་འདོད་ཀྱི་འདུག་དེ་ལྟར་ཁས་བླངས་པ་ཡིན་ན་སྐྱོན་ཡོད་རེད། ག་རེ་ཟེར་ན་བྱེ་བྲག་སྨྲ་བའི་ལུགས་ལ་སྡོམ་པ་ཡིན་ན་གཟུགས་ཅན་ཡིན་པའི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན་ཡིད་ཀྱི་སྡོམ་པ་ཅིག་ཁས་ལེན་གྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་དུས་རྒྱུ་མཚན་དེ་ཚོའི་ཐོག་ནས། དེ་ནི་ཁོང་གིས་ཉན་ཐོས་སྡོམ་པ་རྣམ་རིག་མིན་ཟེར་བ་ལ་དྲི་བ་ཅིག་གཏོང་དགོས་བྱུང་སོང་གསུངས་འདུག་ད་དྲི་བ་ག་རེ་ཟེར་འདི་རེད། ཉན་ཐོས་ལུགས་ལ་སོ་ཐར་གྱི་སྡོམ་པ་རིག་བྱེད་མིན་པའི་གཟུགས་ཁོ་ནར་བཞེད་པ་གང་ན་ཡོད་ཟེར་དུས། ཉན་ཐོས་ལུགས་ལ་ཟེར་ན་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ལ། སྡོམ་གསུམ་རབ་དབྱེའི་ནང་ལ་ཉན་ཐོས་སྡོམ་པ་རྣམ་རིག་མིན་ཞེས། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཁོ་ནར་བཤད་པ་ཡིན་དུས་དེ་ལ་ཁུངས་གང་ན་ཡོད། འདི་ལ་སྒྲུབ་བྱེད་ཁུངས་གང་ཡོད་ཟེར་བ་རེད། ཨ་ནི་མདོར་ན་ཉན་ཐོས་སྡོམ་པ་རྣམ་རིག་མིན་བཤད་པ་ཡིན་དུས་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ཡིན་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཁོ་ན་ཡིན་ཟེར་ནས་སྡོམ་གསུམ་གྱིས་བཤད་པ་ཡིན་དུས་ཨ་ནི་འདི་ལ་དེ་ནི་ཁུངས་གང་ཡོད་ཟེར་བ་རེད། རིག་བྱེད་གཟུགས་ཀྱང་མ་བཤད་དམ་ཟེར་ན། ཉན་ཐོས་སོ་ཐར་གྱི་སྡོམ་པ་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡོད་པ་མ་ཚད། རིག་བྱེད་གཟུགས་ཀྱང་རྣམ་པར་རིག་བྱེད་ཀྱི་གཟུགས་ཀྱང་བཤད་ཡོད་མ་རེད་པས། བཤད་ཡོད་རེད་པ་ཟེར་བ་རེད། བྱས་ཙང་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ལ་རྣམ་པར་རིག་བྱེད་ཀྱི་གཟུགས་དང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གཉིས་ཀ་ཡོད་བཞིན་དུ་ཉན་ཐོས་སྡོམ་པ་རྣམ་རིག་མིན་ཟེར་ན། སོ་ཐར་གྱི་སྡོམ་པ་དེ་རིག་བྱེད་མ་ཡིན་པའི་གཟུགས་རྐྱང་པ་བཤད་དགོས་པའི་ཨ་ནི་རྒྱུ་མཚན་ག་རེ་རེད་ཟེར་དྲི་བ་བཏང་པ་རེད། འོ་ད་དྲི་བ་འདི་རེད། དྲི་བ་འདི་མདོར་ན་དྲི་བ་བཏང་ས་དེ་དྲི་བའི་གཞི་གསུངས་འདུག་ཀུན་མཁྱེན་གྱི་དྲི་བའི་གཞི། དྲི་བ་བཏང་ས། ཉན་ཐོས་སྡོམ་པ་རྣམ་རིག་མིན་ཟེར་བཏང་པ་རེད། ཚིག་གི་དངོས་སུ་དངོས་བསྟན་འདྲ་པོ་ལ་ཉན་ཐོས་ཀྱི་སྡོམ་པ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་ཟེར་བ་ཙམ་མ་གཏོགས་ཁོ་ན་ད་ཡོད་མ་རེད་དེ། ཡིན་ནའི་པཎ་ཆེན་ཤཱཀ་མཆོག་གིས་ཁོ་ན་སྦྱར་བ་རེད། ཨ་ནི་ད་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཁོ་ན་བཤད་འདུག་ འདི་ལ་སྒྲུབ་བྱེད་ཀྱི་ཁུངས་གང་ཡོད་རེད། ཨ་ནི། ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡོད་པ་མ་ཟད་རིག་བྱེད་ཀྱི་གཟུགས་ཀྱང་ཡོད་མ་རེད། དེ་ཡོད་པ་ཨ་ནི་མཛོད་འགྲེལ་ལས་དངོས་སུ་གསུངས་འདུག་གམ་ཟེར་དྲི་བ་བཏང་པ་རེད། ཅེས་པའི་ལན། ད་དེ་དྲི་བ་དེ་གི་ལན་རེད། ཀུན་མཁྱེན་གྱིས་ད་ག་རང་བྲིས་པ་རེད། ཁོ་ནར་བཤད་པ་བསྟན་བཅོས་འདི། ཚིག་ཟིན་དོན་ཐོབ་གང་ན་ཡོད། ཅེས་ཕར་དྲིའོ་ཟེར། འདི་ཀུན་མཁྱེན་གྱིས་ཕར། ཁྱེད་རང་གི་དྲི་བའི་ནང་ལ་ཉན་ཐོས་ལུགས་ལ་སོ་ཐར་གྱི་སྡོམ་པ་རིག་བྱེད་མིན་པའི་ཁོ་ནར་བཤད་པ་གང་ན་ཡོད་ཟེར་དུས། ཨ་ནི་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཁོ་ན་བཤད་པ་དེ། སྒྲུབ་བྱེད་གང་ཡོད་ཟེར་དྲིས་ཀྱི་འདུག་སྟེ། ཁོ་ནར་བཤད་པ་ཁོ་ན་ཡིན་ཟེར་བའི་ཚིག་གཅིག་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་དེ་རྣམ་པར་རིག་བྱེད་མའི་གཟུགས་ཁོ་ན་ཡིན་ཟེར་ནས་བཤད་པ་གཅིག་བསྟན་བཅོས་སྡོམ་གསུམ་རབ་དབྱེ་འདིའི་ཚིག་ཟིན་ཟེར་ན་དངོས་བསྟན་ལ་འདུ་བས། དོན་ཐོབ་སྟེ་ནི་ཤུགས་བསྟན་ལ་འདུ་བས་ཟེར་བ་རེད། མདོར་ན་དངོས་སུ་བཤད་ཀྱི་འདུག་གམ་ཤུགས་ལ་བཤད་ཀྱི་འདུག་གམ་ཟེར་བ་རེད། དེ་ཁྱེད་རང་ཕར་སྐད་ཆ་དྲིས་ཡིན་ཟེར་བ་རེད། དངོས་བསྟན་ལ་ཡང་ཡོད་མ་རེད། ཨ་ནི་ཤུགས་བསྟན་ལ་ཡང་ཤུགས་བསྟན་དོན་ཐོབ་ལ་ཡང་ཡོད་མ་རེད། ཉན་ཐོས་ཀྱི་ག་རེ་ཟེར་ན་སྡོམ་གསུམ་རབ་དབྱེའི་ནང་ལ་ཉན་ཐོས་སྡོམ་པ་རྣམ་རིག་མིན་ཟེར་བའི་ཚིག་ཙམ་ཡོད་མ་གཏོགས་དངོས་སུ་བཤད་ཡོང་དུས་གང་ལ་ཁོ་ན་ཞེས་པའི་ཚིག་ཡང་ཡོད་མ་རེད་ལ། དོན་ཐོབ་ལ་ཡང་ཁོ་ན་ཞེས་པའི་ཚིག་ཅིག་ཡོད་མ་རེད། བྱས་ཙང་ཁོ་ན་ཞེས་པའི་ཚིག་འདུག་ཟེར་ན་ཁོ་ན་ཞེས་པའི་ཚིག་ཅིག་པཎ་ཆེན་ཞང་ཇོ་གིས་འགྲེལ་པ་བརྒྱབ་བཞག་པ་རེད། བྱས་ཙང་། ཁོ་ནར་བཤད་པ་བསྟན་བཅོས་འདི། ཚིག་ཟིན་དོན་ཐོབ་གང་ན་ཡོད་ཟེར་དེ་ཕར་དྲི་གི་ཡིན་ཟེར་བ་རེད། ཨ་ནི། ཅེས་པ་འདི་དེ་ནི་དྲིས་ལན་རྩོམ་པ་པོ་བདག་གིས་དྲི་བ་རྩོམ་པ་པོ་ཁྱེད་ལ་དྲིའོ་ཟེར་ཕར་དྲི་གི་ཡིན་ཟེར་བ་རེད། ད་དྲིས་འགྲོ་དུས་ཤང་ཇོ་ཆོས་ལྡན་གྱིས་ལན་འདི་སྤྲད་མདོག་ཁ་པོ་རེད་ཟེར་བ་རེད། ཉན་ཐོས་སྡོམ་པ་རྣམ་རིག་མིན་ཅེས་པས་བསྟན་ནོ་ཟེར་བ་ད། ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ཡིན་ན། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཁོ་ན་ཡིན་པ་དེ། བསྟན་བཅོས་སྡོམ་གསུམ་རབ་དབྱེའི་གཞུང་ཚིག་ཉན་ཐོས་སྡོམ་པ་རྣམ་རིག་མིན་ཅེས་པ་འདིས་བསྟན་པ་ཡིན་ཟེར་བྱུང་ན་ཟེར་བ་རེད། དེ་ནས་འདི་མ་འགྲིག་པ་རེད་ཟེར་བ་རེད། གོ་བ་ལེན་མ་ཤེས་པ་རེད་ཟེར་བ་རེད། དེ་ནི་ཟེར་དུས། ཉན་ཐོས་ལུགས་ལ། ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་དེ། དེར་བ་ད་ཕ་སྐད་ཆ་དྲིས་དུས། ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཁོ་ནར་བཤད་པ། གཟུགས་ཁོ་ན་ཡིན་པར་བཤད་པའི་བསྟན་བཅོས་སྡོམ་གསུམ་རབ་དབྱེ་འདི། དངོས་བསྟན་དང་དོན་ཐོབ་གང་ལ་འདུག་ཟེར་ཕར་སྐད་ཆ་དྲིས་ཡིན་ཟེར་བ་རེད། དྲིས་དུས་ཚུར་ལ་ལན་སྤྲད་ཡོང་དུས་ག་ལ་འོ་ད་དེ་ལས་སླ་པོ་རེད། ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ཡིན་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཁོ་ན་ཡིན་པས་ཁྱབ་པ་དེ། ཉན་ཐོས་སྡོམ་པ་རྣམ་རིག་མིན་ཅེས་པའི་གཞུང་འདིས་བསྟན་ཟེར་ན། གལ་སྲིད་ཁྱེད་རང་གིས་ང་ལ་ལན་སྤྲད་པ་ཡིན་ན། འདི་མ་བྱུང་ཚར་བ་རེད་ཟེར་བ་རེད། ག་དེ་ནི་ཟེར་དུས། ཉན་ཐོས་སྡོམ་པ་རྣམ་རིག་མིན་ཞེས་པའི་གཞུང་ཚིག་རྐང་གཅིག་པོ་དེ་ནི། ཚིགས་བཅད་སྦྱར་བདེ་བའི་ཆེད་དུ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དངོས་སུ་སྨོས་ནས། རིག་བྱེད་ཀྱི་གཟུགས་མཚོན་ནས་བསྟན་པ་རེད་ཟེར་བ་རེད། རིག་བྱེད་ཀྱི་གཟུགས་དེ་དོན་གྱིས་བཤད་སོང་བ་རེད་ཟེར་བ་རེད། བྱས་ཙང་འདི་གི་ཉན་ཐོས་སྡོམ་པ་རྣམ་རིག་མིན་ཟེར་བ་དེ་ཁོ་ན་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ཉན་ཐོས་སྡོམ་པ་རྣམ་རིག་མིན་ཟེར་བ་དེ་ཚིགས་བཅད་སྦྱར་བདེ་བའི་ཆེད་དུ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་དངོས་སུ་བསྟན་ནས། ཨ་ནི་རིག་བྱེད་ཀྱི་གཟུགས་དེ་དོན་གྱིས་བཤད་སོང་བ་རེད་མ་གཏོགས། ཨ་ནི་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ཡིན་ན་ཁོ་རྣམ་པར་རིག་བྱེད་ཀྱི་གཟུགས་ཁོ་ན་ཡིན་པ་ཉན་ཐོས་སྡོམ་པ་རྣམ་རིག་མིན་ཟེར་ཏེ་བཤད་ཡོད་མ་རེད་ཟེར་བ་རེད། འོ་ན། ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ལ་རྣམ་པར་རིག་བྱེད་ཀྱི་གཟུགས་དང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གཉིས་ཀ་ཡོད་རེད་པས་ཟེར་ན་གཉིས་ཀ་ཡོད་རེད། དེའང་མཛོད་ལས་ཟེར་བ་རེད། དང་པོའི་རྣམ་རིག་རྣམ་རིག་མིན། དང་པོའི་ཟེར་ན་འབྲེལ་སྒྲ་ཡོད་པ་ཅིག་ཡང་ཡོད་ས་རེད། དང་པོ་ཡང་དང་པོ་རྣམ་རིག་རྣམ་རིག་མིན་ཟེར་ན་འབྲེལ་སྒྲ་མེད་པ་ཅིག་ཡང་ཡོད་ས་རེད། བློ་མཁན་ཆེན་པོའི་འགྲེལ་པ་དེ་ནང་ལ་འདུག་གང་ལྟར་དང་པོའི་ཟེར་ན། དང་པོའི་ཟེར་ན། སོ་ཐར་གྱི་སྡོམ་པ་ཐོབ་པའི་དུས་སྐད་ཅིག་དང་པོའི་སྐབས་ཀྱི་འདིར་བ་སོ་ཐར་གྱི་སྡོམ་པ་ཐོབ་པའི་སྐད་ཅིག་དང་པོའི་རྣམ་པར་རིག་བྱེད་ཀྱི་གཟུགས་དང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གཉིས་པོ་སོ་སོ་ཐར་པ་ཡང་རེད་ལ། སོ་སོ་ཐར་པའི་སྡོམ་པ་ཡང་རེད་ལ། བྱ་བའི་ལམ་ཡང་རེད་ཟེར་གོ་རེད། ཨ་ནི་སོ་ཐར་གྱི་སྡོམ་པ། སོ་ཐར་གྱི་སྡོམ་པ་ཐོབ་པའི་སྐད་ཅིག་དང་པོའི་རྣམ་པར་རིག་བྱེད་ཀྱི་གཟུགས་དང་རྣམ་པར་རིག་བྱེད་མིན་པའི་གཟུགས་གཉིས་པོ་དེ་སོ་སོ་ཐར་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ག་རེ་ཟེར་ན་སོ་སོ་ཐར་པ་རེད། ག་རེ་ཟེར་ན། སྡིག་པ་ལས་དང་པོར་ཐར་པ་ཡིན་ཙང་ཁོ་སོ་སོ་ཐར་པ་ཡང་རེད་ཟེར་བ་རེད། ཨ་ནི་སོ་ཐར་གྱི་སྡོམ་པ་ཐོབ་པའི་སྐད་ཅིག་དང་པོའི་རྣམ་པར་རིག་བྱེད་དང་རྣམ་པར་རིག་བྱེད་མིན་གཟུགས་གཉིས་པོ་དེ་སོ་ཐར་གྱི་སྡོམ་པ་རེད། ག་རེ་ཟེར་ན། ཨ་ནི་ལུས་ངག་སྡོམ་གྱི་ཡོད་རེད་ཟེར་བ་རེད། སོ་ཐར་གྱི་སྡོམ་པ་ཐོབ་པའི་སྐད་ཅིག་དང་པོའི་རྣམ་པར་རིག་བྱེད་དང་རྣམ་པར་རིག་བྱེད་མ་ཡིན་པའི་གཉིས་པོ་ཨ་ནི་བྱ་བའི་ལམ་རེད། ག་རེ་ཟེར་ན། ལས་འབྱུང་བའི་སྒོ། ལས་འབྱུང་བའི་ཨ་ནི་སྒོ་འདྲ་པོ་དེ་ཁོས་བྱེད་ཀྱི་ཡོད་རེད་ཟེར་བ། བྱས་ཙང་འདིའི་སྐབས་སུ་ཨ་ནི་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ལ་རྣམ་པར་རིག་བྱེད་ཀྱི་གཟུགས་དང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གཉིས་ཀ་བཤད་འདུག་ཟེར་བ་རེད། བྱས་ཙང་དང་པོའི་རྣམ་རིག་རྣམ་རིག་མིན་ཞེས་བཤད་པ་རེད། ཅེས་དང་ཟེར་བ་རེད། ཨ་ནི་ད་ནང་བཞིན་མཛོད་ནང་ལས་འཆལ་བའི་ཚུལ་ཁྲིམས་མི་དགེའི་གཟུགས་ཟེར་ན། སྤང་བྱ་འཆལ་བའི་ཚུལ་ཁྲིམས་ནི་མི་དགེ་བའི་རིག་བྱེད་དང་རིག་བྱེད་མ་ཡིན་པའི་གཟུགས་རེད་ཟེར་བ་རེད། བྱས་ཙང་ད་འདིར་བ་ཚུལ་ཁྲིམས་ཀྱི་སྤང་བྱ་དེ་འཆལ་བའི་ཚུལ་ཁྲིམས་རེད། འཆལ་བའི་ཚུལ་ཁྲིམས་ཟེར་ན་མི་དགེ་བ་ལ་ཟེར་གྱི་རེད། དེ་འདྲའི་མི་དགེ་བ་ལ་ཡང་རིག་བྱེད་དང་རིག་བྱེད་མ་ཡིན་པའི་གཟུགས་གཉིས་ཀ་ཡོད་རེད་ཟེར་བ་རེད། དེ་ལྟ་བུའི་ཨ་ནི་སྤང་བྱ་འཆལ་བའི་ཚུལ་ཁྲིམས་དེ་སྤོང་བར་བྱེད་པའི་གཉེན་པོ་ཚུལ་ཁྲིམས་དེ་ལ་ཡང་རིག་བྱེད་དང་རིག་བྱེད་མ་ཡིན་པའི་གཟུགས་རྣམ་པ་གཉིས་ཡོད་པ་ཡིན། ཡོད་རེད། ཞེས་སྡོམ་པ་ལ། སོ་ཐར་གྱི་སྡོམ་པ་ལ་རྣམ་པར་རིག་བྱེད་ཀྱི་གཟུགས་དང་རྣམ་པར་རིག་བྱེད་མིན་གཟུགས་གཉིས་ཀ་ཡོད་བཞིན་དུ། ད་གཉིས་ཀ་ཡོད་པར་བཤད་བཞིན་དུ། གཉིས་ཀ་ཡོད་པར་གསུངས་བཞིན་དུ་ཟེར་བ་རེད། མཛོད་ནང་ལ་གསུངས་བཞིན་དུ། ཡང་མཛོད་ནང་ལ། རྣམ་རིག་མིན་རྣམ་གསུམ་ཞེས་བྱ་ཟེར་ན། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ནི་རྣམ་པ་གསུམ་དུ་ཤེས་པར་བྱ། དེ་ག་གི་རེད་ཟེར་ན། དེ་ནི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དང་པོ་དེ་སོ་ཐར་གྱི་སྡོམ་པ། ཨ་ནི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གཉིས་པ་དེ་སྡོམ་པ་མ་ཡིན་པ། འཆལ་བའི་ཚུལ་ཁྲིམས་མི་དགེ་བའི་གཟུགས། དེ་ནས་རྣམ་པར་རིག་བྱེད་མ་ཡིན་གཟུགས་གསུམ་པ་དེ། དེ་ལྟ་བུའི་སྡོམ་པ་དང་སྡོམ་མིན་ལས་གཞན་དུ་གྱུར་པའི་བར་མ་དང་གསུམ་དུ་ཤེས་པར་བྱ་ཞེས་པའི་སྐབས་སུ་ཟེར་བ་རེད། ཞེས་པའི་སྐབས་སུ་དངོས་གནས་བྱས་ན་སྡོམ་པ་ལ་རིག་བྱེད་དང་རིག་བྱེད་མ་ཡིན་པ་གཉིས་ཡོད་དགོས་རེད་ལ། སྡོམ་མིན་ལ་ཡང་རིག་བྱེད་དང་རིག་བྱེད་མ་ཡིན་པ་གཉིས་ཡོད་དགོས་རེད་ལ། བར་མ་ལ་ཡང་རིག་བྱེད་དང་རིག་བྱེད་མ་ཡིན་པ་གཉིས་ཡོད་དགོས་རེད། ཡིན་ན་ཡང་སྡེབ་སྦྱོར་གྱི་ཚེ་ཟེར་ན། བསྟན་བཅོས་ཀྱི་ཚིགས་བཅད་སྦྱར་བདེ་བའི་དབང་དུ་བྱས་ནས། ཨ་ནི་སྡོམ་པ་ལ་རིག་བྱེད་མ་ཡིན་པའི་གཟུགས་ཀྱི་སྡོམ་པ་དེ་རིག་བྱེད་མ་ཡིན་པའི་སྡོམ་པ་དེ་རིག་བྱེད་མ་ཡིན་གཟུགས་ཀྱི་དབྱེ་བར་བཤད་པ་ནང་བཞིན་རེད་ཟེར་བ་རེད། ད་འདི་གི་བཤད་རྒྱུ་ངོ་མ་ག་རེ་བཤད་དགོས་རེད་ཟེར་ན། སྤྱིར་བཏང་ནི་སྡོམ་གསུམ་ར་བའི་དགོངས་པ་ལ་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་དེ་ལ་རིག་བྱེད་དང་རིག་བྱེད་མ་ཡིན་པའི་གཟུགས་གཉིས་ཀ་ཡོད་རེད་ཟེར་བ། ཡིན་ན་ཡང་ཚིགས་བཅད་སྦྱར་བདེ་བའི་དབང་དུ་བྱས་ནས། ཨ་ནི་ཉན་ཐོས་སྡོམ་པ་རྣམ་རིག་མིན་ཞེས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཁོ་ན་བཤད་སོང་བ་རེད་ཟེར་བ་རེད། དཔེར་ན་མཛོད་ནང་ལ། དང་པོའི་རྣམ་རིག་རྣམ་རིག་མིན་ཞེས་པའི་སྐབས་སུ་སོ་ཐར་གྱི་སྡོམ་པ་ལ་རིག་བྱེད་དང་རིག་བྱེད་མ་ཡིན་པ་གཉིས་ཀ་ཡོད་བཞིན་དུ། ཚིགས་བཅད་སྦྱར་བདེ་བའི་དབང་དུ་བྱས་ནས། རྣམ་རིག་མིན་རྣམ་གསུམ་ཞེས་བྱ། སྡོམ་དང་སྡོམ་པ་མིན་དང་གཞན་ཞེས། ཨ་ནི་སྡོམ་པ་དེ་རྣམ་པར་རིག་བྱེད་མ་ཡིན་པའི་དབྱེ་བ་ལ་བཤད་པ་དེ་ནང་བཞིན་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ཨ་ནི་ག་སོར་ཉན་ཐོས་སྡོམ་པ་རྣམ་རིག་མིན་ཟེར་བ་དེ། དེ་ནི་ཁོ་ན་ཞེས་པའི་སྐད་ཆ་ཡང་ཡོད་མ་རེད་ལ། རིག་བྱེད་མ་ཡིན་པའི་གཟུགས་མ་གཏོགས་རིག་བྱེད་ཀྱི་གཟུགས་མེད་ཟེར་ན་རྩ་ནས་བཤད་ཀྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་བསྟན་བཅོས་ཆེན་པོ་སྡོམ་གསུམ་ར་བའི་དགོངས་པ་ལ། ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་དེ་ལ་རྣམ་པར་རིག་བྱེད་ཀྱི་གཟུགས་དང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གཉིས་ཀ་ཡོད་རེད་ཟེར་བ་རེད། ཡིན་ན་ཡང་ད་ག་རེ་ཟེར་བ་ཟེར་ན། ཉན་ཐོས་ཀྱི་ལུགས་ཀྱི་སོ་ཐར་གྱི་སྡོམ་པ་ལ་རྣམ་པར་རིག་བྱེད་ཀྱི་གཟུགས་ཡོད་ན་ཡང་། སྡོམ་པའི་རྣམ་གཞག་བྱེད་པའི་སྐབས་སུ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་གཙོ་ཆེ་བའི་དབང་དུ་བྱས་ནས་བཞག་གི་ཡོད་རེད་ཟེར་བ་རེད། དཔེར་ན་མིག་ཤེས་ཀྱི་ཡུལ་ངོ་མ་དེ་ རྡུལ་ཕྲན་རེད་དེ། ཁོ་རྡུལ་ཕྲན་དེ་མི་སྣང་བ་ཡིན་དུས་སྐབས་ལ་ཡུལ་དུ་མ་བཞག་པ་ནང་བཞིན་འདྲ་པོ་ཆགས་སོང་མ་གཏོགས། ཨ་ནི་མིག་ཤེས་ཀྱི་ཡུལ་ལ་རྡུལ་ཕྲན་མེད་པ་ཅིག་མ་རེད་ཟེར་བ་རེད། གཞན་དུ་ན་ཟེར། གཞན་དུ་ན་ཟེར། ད་གཞན་དུ་ན་ཟེར་དུས། ཨ་ནི་ཉན་ཐོས་སྡོམ་པ་རྣམ་རིག་མིན་ཞེས་པ་དེ་ཚིགས་བཅད་སྦྱར་བདེ་བའི་ཆེད་དུ་དེ་ལྟར་བཤད་པ་ལས་གཞན་དུ། ཨ་ནི་དེ་ལྟར་བཤད་མི་རིགས་ན་ཟེར་བ་རེད། གཞན་དུ་ཟེར་ན། ཉན་ཐོས་སྡོམ་པ་རྣམ་རིག་མིན་ཞེས་པའི་ཚིགས་བཅད་སྦྱར་བདེ་བའི་ཆེད་དུ། སྡོམ་པ་ལ་རིག་བྱེད་རིག་བྱེད་མ་ཡིན་པའི་གཟུགས་གཉིས་ཡིན་ན་ཡང་ཚིགས་བཅད་སྦྱར་བདེ་བའི་ཆེད་དུ་ཉན་ཐོས་སྡོམ་པ་རྣམ་རིག་མིན་ཟེར་བཤད་པ་ལས་གཞན་དུ། ཨ་ནི་དེ་འདྲ་རྩ་ནས་བཤད་ཆོག་གི་མེད་པ་ཡིན་ན། འདི་ལ་ཡང་ཟེར་དུས། མཛོད་ནང་ལ། རྣམ་རིག་མིན་ནམ་སོམས་ཤིག་བྱ་ཞེས་པ་འདི་ལ་ཡང་། ཁྱོད་རང་གི་དྲི་བ། ཉན་ཐོས་ལུགས་ལ་སོ་ཐར་གྱི་སྡོམ་པ་རིག་བྱེད་མིན་པའི་གཟུགས་ཁོ་ནར་བཞེད་པ་གང་ན་ཡོད། རིག་བྱེད་གཟུགས་ཀྱང་མ་བཤད་དམ་ཟེར་ནས་དེ་ལྟར་དྲི་བ་བྱེད་དམ། དེ་འདྲའི་དྲི་བ་བྱེད་ཀྱི་ཡིན་པས་ཟེར་བ་རེད། དཔེ་དེ་བཞིན་དུ། ཨ་ནི་དེ་བཞིན་དུ་ཟེར་ན། འདི་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཉན་ཐོས་སྡོམ་པ་རྣམ་རིག་མིན་ཟེར་བ་དེ། སྤྱིར་བཏང་ནི་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ལ་རིག་བྱེད་དང་རིག་བྱེད་མ་ཡིན་པའི་གཟུགས་གཉིས་ཡོད་ན་ཡང་། ཚིགས་བཅད་སྦྱར་བདེ་བའི་དབང་དུ་བྱེད་དུ་ཉན་ཐོས་ཀྱི་སོ་ཐར་གྱི་སྡོམ་པ་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་བཤད་པ་ཡིན། དེ་དཔེ་མཛོད་ཀྱི་ཨ་ནི་རྩ་བ། རྣམ་རིག་དང་པོའི་རྣམ་རིག་རྣམ་རིག་མིན་ཟེར་བ་དང་། ཨ་ནི་རྣམ་རིག་མིན་ནམ་སོམས་ཤིག་བྱ། དེ་ཚོའི་ཐོག་ནས་བཤད་པ་དེ་བཞིན་དུ། མངོན་རྟོགས་རྒྱན་ལ་བསམ་བློ་བཏང་ན་ཡང་དེ་འདྲ་ཡོད་རེད་ཟེར། མངོན་རྟོགས་རྒྱན་ལ་ཡང་འདི་རེད། ཉན་ཐོས་བཞི་པ་ཚུལ་ན་ཀུན་ཤེས་ཉིད་ཀྱིས་ཉེར་ཞིར་ཁྲིད་མཛད་གང་ཡིན་དང་ཟེར་ན། ཉན་ཐོས་ཐེག་པ་དམན་པའི་རིག་བྱེད་རྣམས་རང་དོན་དུ་ཞི་བ། ལྷག་བཅས་དགྲ་བཅོམ་དང་ལྷག་མེད་དགྲ་བཅོམ་པའི་གོ་འཕང་འཚོལ་ཞིང་དོན་དུ་གཉེར་ནས་ཐོབ་ན་བསམ་པའི་བསམ་བློ་ཡོད་རེད་ཟེར་བ་རེད། འཚོལ་ཟེར་ན་འདོད་པའི་དོན་དག་རེད། ཞི་བ་ཟེར་ན་འབྲས་བུ་རེད། ཐར་པ་རེད། ཉན་ཐོས་ཀྱི་རིགས་ཅན་ཨ་ནི་གང་ཟག་དེ་ཚོ་རང་རྐྱང་པའི་ཆེད་དུ་ཞི་བ་དེ་ཐར་པ་འཚོལ་ཏེ་ཐོབ་ན་ཡག་པོ་འདུག་ཟེར་བའི་བསམ་མཁན་དེ་ཚོ་རྣམས་ཀྱང་། ཐར་པ་ལ་སུས་ཁྲིད་འགྲོ་གི་རེད་ཟེར་ན། ཀུན་ཤེས་ཉིད་ཀྱིས་ཟེར་ན། ཕྱི་ནང་གི་ཆོས་ཀུན་བདག་མེད་པར་ཤེས་པའི་ཨ་ནི་ཡུམ་གཞི་ཤེས་ཉིད་ཀྱིས་ཉེར་ཞིར་ཟེར་དུས། ཨ་ནི་ཐར་པ་ལ་ཁྲིད་པར་མཛད་མཁན་གྱི་ཡུམ་གཞི་ཤེས་གང་ཡིན་པ་དེ་ལ་ཡང་མགོན་པོ་བྱམས་པ་བདག་གིས་ཕྱག་འཚལ་ལོ་ཞེས་པའི་སྐབས་སུ་ཟེར་བ་རེད། ཉེར་ཞི་ལ། གཞི་ཤེས་ཀྱིས་ཉེར་ཞི་ལ་ཁྲིད་དགོས་ཀྱི་ཨ་ནི་རིགས་ཅན་གྱི་གང་ཟག་དེ་ལ་ཉན་ཐོས་དང་རང་རྒྱལ་གཉིས་ཡོད་ན་ཡང་། ཉན་ཐོས་ཅེས་པའི་ཚིག་གིས་རང་སངས་རྒྱས་མཚོན་ནས་བསྟན་པ་ཟེར་ན་དོན་གྱིས་བསྟན། ཤུགས་ལ་བསྟན་པའི་གནས་ཚུལ་གཅིག་ཨ་ནི་འགྲེལ་པ་དོན་གསལ་ཉིད་ལས་བཤད་པ་རེད། ཨ་ནི་དེ་འདྲ་བཤད་ཆོག་གི་རེད་ཟེར་བ་རེད། ཉན་ཐོས་བཞི་པ་ཚུལ་རྣམས་ཟེར་དུས་ཉན་ཐོས་དངོས་སུ་བཤད་ནས་དོན་ལ་རང་སངས་རྒྱས་ཀྱི་རིགས་ཅན་དེ་ཚོ་ཡང་བཤད་པ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཉན་ཐོས་ལབ་པར་མ་གཏོགས་དོན་ལ་རང་སངས་རྒྱས་ཀྱང་ཡོད་རེད། དེ་ལྟ་བུའི་ཉན་ཐོས་ཀྱི་རིགས་ཅན་དངོས་སུ་བསྟན་པ་ཉན་ཐོས་ཀྱི་རིགས་ཅན། དོན་གྱིས་བསྟན་པ་རང་སངས་རྒྱས་ཀྱི་རིགས་ཅན་རྣམས་ཞི་བ་འཚོལ་གྱི་ཡོད་རེད། དེ་ལྟ་བུའི་ཞི་བ་འཚོལ་མཁན་རྣམས་ཀྱང་། ཀུན་ཤེས་ཉིད་ཀྱིས་ཏེ། ཡུམ་གཞི་ཤེས་ཉིད་ཀྱིས། དེ་ནས་ཉེར་ཞི་སྟེ། ཐར་པ་ལ་ཁྲིད་པར་མཛད་པའི། ཁྲིད་པར་མཛད་པའི་ཡུམ་གཞི་ཤེས་གང་ཡིན་པ་དེ་ལ་ཕྱག་འཚལ་ཞེས་པའི་སྐབས་སུ། ཉན་ཐོས་ཅེས་པའི་ཚིག་གིས་རང་སངས་རྒྱས་ཀྱང་མཚོན་ནས་བསྟན་པ་རེད། དོན་གྱིས་བསྟན་པ་རེད། ཤུགས་ལ་བསྟན་པ་རེད། དེ་འདྲ་ཡིན་པར་ཨ་ནི་སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་པ་དོན་གསལ་ཉིད་ལས་དངོས་སུ་བཤད་འདུག་ཟེར་བ་རེད། བྱས་ཙང་ཨ་ནི་ད་ངོ་མ་བྱས་ན་ཉན་ཐོས་དང་རང་སངས་རྒྱས་གཉིས་ཀ་བཤད་དགོས་ཀྱི་རེད་དེ། ཡིན་ན་ཡང་ཚིགས་བཅད་སྦྱར་བདེ་བའི་དབང་དུ་བྱས་ནས་ཉན་ཐོས་ཞི་བ་འཚོལ་རྣམས་ཟེར་ནས་བཤད་བཞག་པ་རེད་ཟེར་བ་རེད། ད་འདི་ཚོའི་རིགས་ཚང་མ་ལ་དྲི་བ་ཅིག་བཏང་དགོས་ཀྱི་ཐུག་ན། ཨ་ནི་འོག་ནས་བྱུང་བ་ནང་བཞིན་གྱི་ཡང་མགོན་པོ་བྱམས་པ་ལ་ཡང་ཁྱེད་རང་དྲི་བ་ཅིག་བཏང་དགོས་ཐུག་གི་རེད་ཟེར་བ་རེད། དྲི་བ་དེ་འོག་ལ་འདུག་ཅེས། ཡང་འདུལ་བ་300་པ་ལས། ཕྱི་དྲོའི་ཁ་ཟས་དངོས་ཉིད་སྤོང་བ་སྟེ་ཟེར། ས་ད་དུ་ཏ་ན་པོ་དེ་རེད། ཕྱི་དྲོའི་ཁ་ཟས་དངོས་ཉིད་སྤོང་བ་སྟེ་ཟེར་ན། ད་དགེ་ཚུལ་དེ་ཚོ་དུས་མིན་ཕྱི་དྲོའི་ཁ་ཟས་སྤོང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དེ་ནས་ གསེར་དང་དངུལ་ཡང་གསེར་ལེན་པ་དང་དངུལ་ལེན་པ་གཉིས་ཀྱང་སྤོང་དགོས་ཀྱི་ཡོད་རེད་ཟེར་གྱི་རེད། བྱས་ཙང་དེར་སྤོང་དགོས། འགྲེལ་པ་རྒྱབ་དོན་དུ་གསེར་རྒྱག་དགོས་རེད། དངུལ་གཉིས་སྤོང་བ་དེ་ཟེར་ན་དངུལ་གྱི་དངོས་སུ་དངུལ་བསྟན་ནས་དོན་གྱི་ཤུགས་ལ་གསེར་བསྟན་སོང་བ་རེད། ཨ་ནི་དགེ་ཚུལ་དེ་ཚོས་ཕྱི་དྲོའི་ཁ་ཟས་སྤོང་དགོས་པ་དང་། ཨ་ནི་དགེ་ཚུལ་དེ་རྣམས་ཀྱིས་དངུལ་ཉིད་ལེན་པ་ཡང་སྤོང་དགོས་ཀྱི་ཡོད་རེད། དངུལ་ཉིད་ལེན་པ་སྤོང་དགོས་དུས་དངུལ་རྐྱང་པ་མ་གཏོགས་དེ་གསེར་ལེན་ན་འགྲིག་གི་རེད་པས་ཟེར་ན་གསེར་ཡང་ལེན་ཆོག་གི་མ་རེད། གསེར་ལེན་པ་ཡང་ཨ་ནི་སྤོང་དགོས་ཀྱི་ཡོད་རེད། འོ་ན་གསེར་བཤད་མི་འདུག་ཟེར་ན་དངུལ་གྱི་ཤུགས་ལ་གསེར་བཤད་སོང་བ་རེད་ཟེར་བ་རེད། བྱས་ཙང་ཞེས་སོ། བྱས་ཙང་དངོས་གནས་བྱས་ན་དགེ་ཚུལ་གྱིས་གསེར་དང་དངུལ་གཉིས་ཀ་ལེན་པ་སྤོང་དགོས་ཀྱི་ཡོད་རེད་དེ། དེ་ནས་འདིའི་སྐབས་སུ་ཚིགས་བཅད་སྦྱར་བདེ་བའི་དབང་དུ་བྱས་ནས་དངུལ་གཉིས་སྤོང་བ་དེ་ཟེར་ན་གསུངས་པ་རེད་ཟེར་བ་རེད། བྱས་ཙང་ཕྱི་དྲོའི་ཁ་ཟས་དངུལ་གཉིས་སྤོང་བ་སྟེ་ཞེས་གསུངས་པའི་སྐབས་སུ་དངུལ་ཞེས་པའི་ཚིག་གིས་གསེར་མཚོན་ནས་གསེར་ཤུགས་ལ་བསྟན་པ་གཅིག་ཡང་། དེ་ནས་འདུལ་བ་སུམ་བརྒྱ་པའི་འགྲེལ་པ་འོད་ལྡན་ལས། དེ་ནས་ཤཱཀྱ་བློ་གིས་གསུངས་པ་གསུངས་འདུག་གསུངས་པ་རེད། བྱས་ཙང་དེ་ཡིན་དུས་དངོས་གནས་བྱས་ན་དགེ་ཚུལ་གྱིས་སྤོང་དགོས་ལ་གསེར་ལེན་པ་དང་དངུལ་ལེན་པ་གཉིས་ཀ་སྤོང་དགོས་ཡོད་རེད་དེ། ཚིགས་བཅད་སྦྱར་བདེ་བའི་ཆེད་དུ་དངུལ་གཉིས་སྤོང་བ་སྟེ་ཟེར་གསུངས་པ་རེད་ཟེར་བ་རེད། ད་འདི་ཚོ་རིགས་དེ་འདི་འདྲའི་ཨ་ནི་སྡོམ་གསུམ་གྱི་དེ་འདྲའི་བཤད་པ་ལ་ཁྱེད་རང་དྲི་བ་བཏང་པ་ཡིན་ན། ཨ་ནི་མགོན་པོ་བྱམས་པ་ལ་ཡང་ཁྱེད་རང་དྲི་བ་ཞིག་བཏང་དགོས་ཐུག་ཟེར། ག་འདྲ་བཏང་གི་རེད་ཟེར་ན། ཨ་ནི་ཐེག་ཆེན་ལུགས་ལ་ཉེས་བཤད་ནི་ཁྲིད་པར་བྱ་བ་ཉན་ཐོས་དག་ཁོ་ནར་བཞེད་པ་གང་ན་ཡོད་ཟེར་ན། ཐེག་ཆེན་ལུགས་ལ་ཉེར་ཞི་ཐར་པ་ལ་ཁྲིད་པར་བྱ་བ་ཟེར་ན་ཁྲིད་དགོས་ཡ། ཐེག་ཆེན་ལུགས་ལ་ཡུམ་གཞི་ཤེས་ཉིད་ཀྱིས་ཁྲིད་ས་ཉེར་ཞི་དེ་ཐར་པ་ལ་ཁྲིད་པར་བྱ་བ་ཁྲིད་དགོས་ཡ་ཉན་ཐོས་རྐྱང་པ་ཉན་ཐོས་ཁོ་ན་ཡིན་ཟེར་བཤད་པ་ཅིག་ཁུངས་ག་བ་ནས་འདུག་ཟེར་ནས་དེ་འདྲ་ཅིག་ཁྱེད་རང་མགོན་པོ་བྱམས་པ་ལ་ཡང་དྲི་བ་བཏང་དགོས་ཐུག་གི་རེད་ཟེར་བ་རེད། ག་རེ་ཟེར་ན་ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད། ཉེར་ཞིར་ཁྲིད་མཛད་གང་ཡིན་དང་ཟེར་དུས། ཐེག་ཆེན་ལུགས་ལ་ཐར་པ་ལ་ཡུམ་གྱིས་ཁྲིད་དགོས་ཡ་དེ་ཉན་ཐོས་མ་གཏོགས་མ་བཤད་པ་རེད། བྱས་ཙང་ཉན་ཐོས་རྐྱང་པ་ཐར་པ་ལ་ཁྲིད་དགོས་ཡ་ཡིན་པ་དེ། ཨ་ནི་ཡུམ་ག་བ་ལ་བཤད་འདུག་ཁུངས་ག་རེ་ཡོད་ཟེར་ནས་མགོན་པོ་བྱམས་པ་ལ་ཡང་དྲི་བ་ཞིག་བཏང་དགོས་ཐུག་རེད་ཟེར་བ་རེད། ཅེས་དང་། འདུལ་བ་དེ་ནས་སུམ་བརྒྱ་པ་ལ་འདུལ་བའི་ལུགས་ལ་དགེ་ཚུལ་གྱིས་གསེར་མི་སྤོང་བ་དངུལ་ཉིད་དེ་སྤོང་བར་བཞེད་པ་གང་ན་ཡོད་ཟེར་ན། འདུལ་བའི་ལུགས་ལ་དགེ་ཚུལ་གྱིས་གསེར་ལེན་པ་སྤོང་མི་དགོས་པ་ཅིག་དང་དངུལ་ལེན་པ་སྤོང་དགོས་པའི་བཤད་པ་གསལ་པོ་ཅིག་ཁུངས་གང་ན་ཡོད་དེ་ཁྱོད་རང་ལབ་དགོས་ས་རེད། ཅེས་པ་ཡང་དྲི་བར་བྱ། ཅེས་པ་ཡང་དྲི་གི་ཡིན་པས་ཟེར་བ་རེད། ག་རེ་ཟེར་སྡོམ་གསུམ་ལ་དྲིས་པ་ཡིན་དུས། སྡོམ་གསུམ་ལ་ཉན་ཐོས་ལུགས་ལ་སོ་ཐར་གྱི་སྡོམ་པ་རིག་བྱེད་མིན་པའི་གཟུགས་ཟེར་ནས་དྲིས་པ་ཡིན་དུས། དེ་ནང་བཞིན་གྱི་མགོན་པོ་བྱམས་པ་ལ་ཡང་ཐེག་ཆེན་ལུགས་ལ་ཉེར་ཞི་ནི་ཟེར་དྲི་དགོས་པ་དང་། འདུལ་བ་སུམ་བརྒྱ་པ་ལ་འདུལ་བའི་ལུགས་ལ་དགེ་ཚུལ་ཞེས་དེ་འདྲས་ཁྱེད་རང་དྲི་གི་ཡིན་པས་ཟེར་བ་རེད། བྱས་ཙང་དེ་ཡིན་དུས་དོན་དེ་ཡིན་དུས་ག་ལ་དྲི་བ་བཏང་དགོས་གལ་ཡོད་མ་རེད་ཟེར་བ་རེད། དྲི་བ་བཏང་དགོས་གལ་ཡོད་མ་རེད། སྡོམ་གསུམ་ར་བའི་གི་དགོངས་པ་ལ་ཉན་ཐོས་ལུགས་ཀྱི་སོ་ཐར་ལ་རིག་བྱེད་དང་རིག་བྱེད་མ་ཡིན་པ་གཉིས་ཀ་ཡོད་རེད་བཤད་པ་རེད། ད་པཎ་ཆེན་ཤཱཀྱ་ཆོས་དང་ཁོ་རང་གིས་གསུངས་ན་འདི་གསུངས་པ་རེད། ད་ཀུན་མཁྱེན་གྱི་དགོངས་པ་ལ་ཉན་ཐོས་བྱེ་བྲག་སྨྲ་བའི་ལུགས་ཀྱི་སོ་སོ་ཐར་པའི་སྡོམ་པ་ལ་རིག་བྱེད་དང་རིག་བྱེད་མ་ཡིན་པའི་གཟུགས་གཉིས་ཀ་ཡོད་རེད་གསུངས་པ་རེད། པཎ་ཆེན་ཤཱཀྱ་མཆོག་ལྡན་གསུངས་དུས། ཉན་ཐོས་བྱེ་བྲག་སྨྲ་བའི་ལུགས་ཀྱི་སོ་ཐར་གྱི་སྡོམ་པ་དེ་ལ་རིག་བྱེད་མ་ཡིན་པའི་གཟུགས་ཡིན་པས་ཁྱབ་པ་རེད་ཟེར་འདུག་ཁྱབ་པ་ཡིན་པའི་སྒྲུབ་བྱེད་ག་རེ་ཡིན་ཟེར་ན། རྣམ་རིག་མིན་རྣམ་གསུམ་ཞེས་བྱ། སྡོམ་དང་སྡོམ་པ་མིན་དང་ཞེས། ཞེས་བྱ་བ་ལ་སོགས་པས་གསུངས་འདུག་ཟེར་འདུག་གསུངས་འདུག་སྟེ། དེ་ནས་མཛོད་ཁོ་རང་དང་པོའི་རྣམ་རིག་རྣམ་རིག་མིན་ཟེར་ཏེ། མཛོད་རྩ་བ་དང་འགྲེལ་པ་གཉིས་ཀ་ནང་ལ་ཨ་ནི་སོ་ཐར་གྱི་འདི་ག་སྐད་ཅིག་དང་པོའི་སྡོམ་པ་དང་སྐད་ཅིག་དང་པོའི་རྣམ་པ་རིག་བྱེད་དང་རིག་བྱེད་མ་ཡིན་པ་དེ་ཨ་ནི་སོ་སོ་ཐར་པ་ཡིན་པ་དང་སོ་ཐར་གྱི་སྡོམ་པ་ཡིན་པ་དང་གསུངས་པ་ཡིན་དུས་འགྲེལ་ཁག་པོ་ཡིན་ས་རེད། ཨ་ནི། གལ་སྲིད་ཁ་ཤས་པཎ་ཆེན་ཤཱཀྱ་མཆོག་ལྡན་ཁོ་རང་གསུངས་འདུག་ཡ་ད་ཁྱེད་རང་གི་ལུགས་ལ་ཨ་ནི་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ཡིན་ན། རྣམ་པ་རིག་བྱེད་མ་ཡིན་པའི་གཟུགས་ཁོ་ན་ཡིན་པས་ཁྱབ་ན། དེ་སྤོང་ཚུལ་ཁྲིམས་རྣམ་གཉིས་སོ་ཟེར་ནས། དེ་ནས་ཚུལ་ཁྲིམས་ལ་རིག་བྱེད་དང་རིག་བྱེད་མ་ཡིན་པ་སོགས་གཉིས་བཤད་འདུག་བ། དེ་དང་འགལ་ཟེར་ན། དེ་སྐྱོན་གྱི་མ་རེད་ཟེར་བ་རེད། ཚུལ་ཁྲིམས་ལ་སྡོམ་པས་ཁྱབ་ཀྱི་མ་རེད་ཟེར་བ་རེད། སྡོམ་པ་ལ་ཚུལ་ཁྲིམས་ལ་རིག་བྱེད་དང་རིག་བྱེད་མ་ཡིན་པའི་གཟུགས་གཉིས་ཀ་ཡོང་ཆོག་གི་རེད་དེ། སྡོམ་པ་ལ་རིག་བྱེད་དང་རིག་བྱེད་མ་ཡིན་སོ་ཐར་གྱི་སྡོམ་པ་ལ་རིག་བྱེད་དང་རིག་བྱེད་མ་ཡིན་པའི་གཟུགས་གཉིས་ཀ་ཡོང་དགོས་ཀྱི་མ་རེད་ཟེར་བ་རེད། དེ་ཡང་དཀའ་ལས་ཁག་པོ་ཡིན་ས་རེད། ག་རེ་ཟེར་ན། མཛོད་འགྲེལ་མདོ་དང་མཐུན་པ་ཟེར་མཁན་ནང་ལ་ཨ་ནི། ཚུལ་ཁྲིམས་བཤད་ཡོང་དུས་གང་ལ། དེ་སྤོང་བ་ནི་ཚུལ་ཁྲིམས་སོ་ལབ་དུས། ཚུལ་ཁྲིམས་དང་སོ་ཐར་གྱི་སྡོམ་པ་དེ་ཚོ་དོན་གཅིག་འདྲ་བོ་གསུངས་སོང་བ་རེད། ལྷག་པར་དུ་མཛོད་ཀྱི་འགྲེལ་པ་ད་ལྟ་ཀུན་མཁྱེན་གྱི་དྲང་ཡ་དེ། དང་པོའི་རྣམ་རིག་རྣམ་རིག་མིན་སོ་སོར་ཐར་དང་ཞེས་པའི་མཛོད་འགྲེལ་ནང་ལ་དངོས་སུ་ཨ་ནི། སོ་ཐར་གྱི་སྡོམ་པ་ཐོབ་པའི་སྐད་ཅིག་དང་སོ་ཐར་གྱི་སྡོམ་པ་ཐོབ་པའི་སྐད་ཅིག་དང་པོའི་རིག་བྱེད་དང་རིག་བྱེད་མ་ཡིན་པ་དེ་སོ་སོར་ཐར་པ་ཡིན་པ་སོ་ཐར་གྱི་སྡོམ་པ་ཡིན་པ་གསུངས་བཤད་དུས་དངོས་སུ་གསུངས་པ་ཡིན་དུས་དེ་ལ་སྐྱོབ་ཐུབ་ཡས་ཡོད་ས་མ་རེད། བྱས་ཙང་དེ་རེད་ད། དེ་ཡིན་དུས་པཎ་ཆེན་ཤཱཀ་མཆོག་གི་དྲིས་ལན་དེ་ཚོ་ལ་ཡང་ལྟ་ན་ཡང་ཡག་པོ་འདུག་ད་དེ་དཔེ་མཁས་པ་ཆེན་པོའི་གསུང་རེད། ཨ་ནི་གོ་རྒྱུ་ཡོད་ས་རེད། མདོར་ན་འདིའི་སྐབས་ལ་ཁོ་གཉིས་ཀ་དཔེ་ཁ་ཁ་ཆགས་ཚར་འདུག་ཀུན་མཁྱེན་གྱི་དགོངས་པ་ལ། ཉན་ཐོས་བྱེ་བྲག་སྨྲ་བའི་ལུགས་ཀྱི་སོ་ཐར་གྱི་སྡོམ་པ་ལ། རྣམ་པར་རིག་བྱེད་ཀྱི་གཟུགས་དང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གཉིས་ཀ་ཡོད་པར་བཤད་པ་རེད། གཉིས་ཀ་ཡོད་པར་བཤད་པ་རེད་དེ། པཎ་ཆེན་ཤཱཀ་མཆོག་མཆོག་ལྡན་གྱིས་ཉན་ཐོས་བྱེ་བྲག་སྨྲ་བའི་ལུགས་ཀྱི་སོ་ཐར་གྱི་སྡོམ་པ་ལ་རིག་བྱེད་མ་ཡིན་པའི་གཟུགས་རྐྱང་པ་ཡིན་ཟེར་ནས་བཤད་ཡོང་གི་འདུག་ད་ཁོ་གཉིས་རྦད་ཁ་ཁ་ཆགས་པ་རེད། ཡིན་ན་ཡང་། མཆིམས་ཆེན་པོའི་དགོངས་པ་ལ་ཡང་ཉན་ཐོས་བྱེ་བྲག་སྨྲ་བའི་ལུགས་ཀྱི་སོ་ཐར་གྱི་སྡོམ་པ་ལ་རྣམ་པར་རིག་བྱེད་ཀྱི་གཟུགས་དང་རིག་བྱེད་མ་ཡིན་པའི་གཟུགས་གཉིས་ཀ་གསུངས་བཞག་འདུག་མཛོད་རྩ་བ་དང་འགྲེལ་པ་གཉིས་ཀ་ལ་སོ་ཐར་གྱི་སྡོམ་པ་ལ་ཉན་ཐོས་བྱེ་བྲག་སྨྲ་བའི་སོ་ཐར་གྱི་སྡོམ་པ་ལ་རིག་བྱེད་དང་རིག་བྱེད་མ་ཡིན་པའི་གཟུགས་གཉིས་ཀ་གསུངས་བཞག་འདུག་ཨ་ནི་དེ་མིན་གྱི་བློ་མཁན་ཆེན་པས་དྲངས་བཞག་པའི་ཨ་ནི་ལུང་དེ་ཚོའི་ནང་ལ། ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ལ། ཉན་ཐོས་བྱེ་བྲག་སྨྲ་བའི་ལུགས་ཀྱི་སོ་ཐར་གྱི་སྡོམ་པ་ལ་རིག་བྱེད་རིག་བྱེད་མ་ཡིན་པ་གཉིས་ཀ་ཡོད་པ་ཅིག་གསལ་པོ་ཞེ་པོ་ཅིག་ཐོན་གྱི་འདུག་ཨ་ནི་ཁོང་གིས་མ་རེད་ལབ་ན་ཡང་སྒྲུབ་ཁག་པོ་ཡིན་ས་རེད། རྒྱུ་མཚན་དེས་ན། ད། རྒྱུ་མཚན་དེས་ན། རྒྱུ་མཚན་དེས་ན། དེ་ནས་འདིར་བ་ག་སོ་རེད། བསྟན་བཅོས་ཆེན་པོ་སྡོམ་གསུམ་ར་བའི་ཚིག་ལ། སྤྱིར་བཏང་དང་དམིགས་བསལ་ཡང་ཡོད་རེད། དངོས་བསྟན་དང་ཤུགས་བསྟན་ཡང་ཡོད་རེད་ལ། མཚོན་བྱ་དང་མཚོན་བྱེད་ཡང་ཡོད་པ་ཡིན་དུས། ཡོད་བཞིན་དུ་སྤྱིར་བཏང་དམིགས་བསལ་སྦྱར་མ་ཤེས། དངོས་བསྟན་ཤུགས་བསྟན་སྦྱར་མ་ཤེས། མཚོན་བྱ་མཚོན་བྱེད་སྦྱར་མི་ཤེས་པར། མ་ཤེས་པར་ཚིག་རང་གི་ངོ་བོ་སྒྲ་ཇི་བཞིན་པ་ཙམ་ལ་ཟེར་ན། དངོས་བསྟན་ཚིག་གི་དངོས་བསྟན་ཙམ་ལ། བསམ་ནས་ཨ་ནི་དྲི་བ་འདྲ་མི་འདྲ་དྲིས་པ་ཡིན་ན། དེ་ནི་སྡོམ་གསུམ་ར་བས་མ་ཚད་བསྟན་བཅོས་ཆེན་པོའི་ཚིག་ཨ་ནི་ག་སོ་རེད། མངོན་རྟོགས་རྒྱན་ལྟ་བུའི་བསྟན་བཅོས་ཆེན་པོ། འདུལ་བ་སུམ་བརྒྱ་པ་ལྟ་བུའི་བསྟན་བཅོས་ཆེན་པོ། ལ་སོགས་པའི་བསྟན་བཅོས་ཆེན་པོའི་ཚིག་ཕལ་ཆེར་ཆུད་གསོན་པར་འགྱུར་རོ། ཚང་མ་འཕྲོ་བརླག་འགྲོ་གི་རེད་ཟེར་བ་རེད། ད་དེ་རེད། བྱས་ཙང་ཉན་ཐོས་སྡོམ་པ་རྣམ་རིག་མིན་ཟེར་བ་དེ་ལ། དེ་ནི་སྡོམ་པ་ད་དེ་ཉན་ཐོས་སྡོམ་པ་ཟེར་བ་དེ་པཎ་ཆེན་ཤཱཀ་མཆོག་གསུངས་པ་ནང་བཞིན་གྱི་ཉན་ཐོས་བྱེ་བྲག་སྨྲ་བའི་ལུགས་ཀྱི་སོ་ཐར་གྱི་སྡོམ་པ་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་རེད་ཟེར་བ་རེད། ཨ་ནི་དེ་མདོ་སྡེ་པ་ཡལ་འདབ་ལ་རྣམ་པར་རིག་བྱེད་པའི་གཟུགས་ཁས་མི་ལེན་པ་རེད། དེ་ཡིན་ན་ཡང་ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་བཤད་འགྲོ་ཡ་དེ་གཙོ་ཆེ་བ་ཙམ་ལ་དགོངས་ནས་དངོས་བསྟན་ལ་སྦྱར་བ་ལྟ་བུ་ལབ་ནས་འགྲིག་གི་ཡོད་ས་རེད། ཡང་ན་གཙོ་ཆེ་མ་ལབ་ནས་ཚིགས་བཅད་སྦྱར་ཏེ་དབང་དུ་བྱས་ནས་ཀུན་མཁྱེན་གསུངས་པ་ནང་བཞིན། ཉན་ཐོས་སྡོམ་པ་རྣམ་རིག་མིན་ཟེར་ཏེ་ཉན་ཐོས་བྱེ་བྲག་སྨྲ་བའི་ལུགས་ཀྱི་སོ་ཐར་གྱི་སྡོམ་པ་ལ་རིག་བྱེད་དང་རིག་བྱེད་མ་ཡིན་པའི་གཟུགས་གཉིས་ཀ་ཡོད་ད་ཡོད་རེད་དེ། ཡིན་ན་ཡང་ཁོ་ཚིགས་བཅད་སྦྱར་ཏེ་པའི་དབང་དུ་བྱས་ནས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གསུངས་པ་རེད་མ་གཏོགས་ཁོ་རྐྱང་པ་ཡིན་ཞེས་པའི་དོན་དག་མ་རེད་ཟེར་རྒྱུ་རེད། ལགས་སོ།